བོད་པའི་གླུ་གཞས་དང་དེའི་ནང་གསེས་མཛའ་བརྩེ་དང་འབྲེལ་བའི་གླུ་གཞས་ལ་དོ་དབྱིངས་གནང་མཁན་ཞིག་ཡིན་པ་ཡིན་ན། མཛེས་པའི་རིག་འཛིན་དབང་མོ་ཞེས་པའི་གླུ་གཞས་དེ་མ་མཁྱེན་པ་ཧ་ལམ་མེད་པ་རེད། 1960་གྲངས་ནང་གི་གླུ་གཞས་དེ་ནི་ད་བར་བཙན་བྱོལ་བོད་མིའི་ན་གཞོན་གཞས་པ་ཙམ་མ་ཟད། བོད་ནང་ལོགས་ནས་ཀྱང་བསྐྱར་ལེན་གནང་མཁན་མང་དག་ཞིག་བྱུང་ཡོད་པ་རེད། དེ་རིང་གི་ང་ཚོའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལས་རིམ་དེའི་ནང་ལ་ཡང་། མཛེས་པའི་རིག་འཛིན་དབང་མོ་ཐོག་མར་གསར་རྩོམ་གནང་མཁན་སུ་ཡིན་ངོ་སྤྲོད་ཞུ་གི་ཡིན། ཕ་ལ་མི་གཅིག་ཨ་ལ་དད་པས། སོ་ཡ་ལ་ནི་ང་ཡི་རིག་འཛིན་དབང་མོ་ཚུར་ལ་སྤྱན་གཅིག་ཨ་ལ་གཟིགས་བྱུང་། ངའི་མིང་ལ་ཡ་ཐུབ་བསྟན་བསམ་གྲུབ་ཟེར་གྱི་ཡོད། ད་ང་ཟློས་གར་ནང་ལ་ཡ་ད་ཆུང་དུས་ནས་འཚར་ལོངས་བྱས། ད་60ནང་དེ་བ་ནས་རེད། ཟློས་གར་ནང་གི་ཚོགས་མི་ཆུང་ཤོས་བྱས། ཟློས་གར་བཞག་བྱས་ད་དེ་ཤག་ཁེ་ན་ཌ་ལ་ཡ་ཕྱིན། ལོ་40ཕྱིན་བཞག། ཐུབ་བསྟན་བསམ་གྲུབ་ལགས་ནི་ཕྱི་ལོ་1960གྲངས་ནང་བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་ལོ་ན་ཆུང་ཤོས་གྲས་ཤིག་ཡིན་པ་དང་། ཕྱིས་སུ་ཚོགས་པའི་འགན་འཛིན་གྱི་ཐུགས་འགན་བཞེས་མྱོང་ཡོད་པ་རེད། མཛེས་པའི་རིག་འཛིན་དབང་མོ་ཞེས་པའི་གླུ་གཞས་དེ་ནི། ཁོང་གིས་སྐབས་དེའི་ཟློས་དགེ་ལ་པ་ནོར་བུ་ཚེ་རིང་ལགས་དམ་པ་དེ་ཉིད་ཀྱིས་ཕྱག་རོགས་གནང་བའི་ཐོག་གླུ་གཞས་དེ་ཆེད་སྒྲིག་གནང་བ་ཞིག་ཡིན་པ་རེད། ད་རྐང་འདི་རེད། ང་རང་ཚོ་ལོ་ཆུང་ཆུང་སྐབས་ལ་ཡ་ད་ཕལ་ཆེར་60ལོ་མཇུག 70ལོ་འགོ་རུ་འདི་འདྲའི་ནང་ལ་ཡ་ཅིག་འདིའི་སྐབས་དེ་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ལོ་གཞོན་པ་རུ་རྡ་རམ་ས་ལ་ཞེ་དྲག་ཡོད་མ་རེད། ད་ཡོད་པ་འདི་གའི་མཚམས་མཚམས་ཀྱང་མཚན་ཚོགས་རུ་འདི་འདྲའི་བྱེད་ཡ་ཅིག་ཡོད་རེད་པ། ག་དུས་ཡིན་ནའི་དབྱིན་ཇིའི་གཞས་དང་རྒྱ་གར་གཞས་སོགས་འདི་འདྲས་བཏང་རྗེས་ཨ་ནི་མཚན་ཚོགས་བྱས་འདི་འདྲས་བྱེད་ཀྱི་འདུག། ང་ད་དེའི་སྐབས་དེ་ཟློས་གར་བསྡད་ཡོད་རེད། ང་རའི་བསམ་བློར་ཉི་མ་གཅིག་ད་བོད་གཞས་ཐོག་ལ་ཡ་རི་དམ་དེ་ཏིས་བརྗེ་པོ་བརྒྱབ་བྱས་ཨ་ནི་གཞས་ཞབས་བྲོ་འཁྲབ་ཡ་ལས་སླ་པོ་རུ་བཟོས་ཐུབ་ན་ཁོ་ཡང་ཨའུ་ཙི་མིན་འགྲོ་བསམ་བྱུང་། མ་གཏོགས་འདིའི་སྐབས་ལ་ཡ་ང་རང་ཚོ་ལོ་གཞོན་པའི་ནང་ལ་བོད་གཞས་ལ་དོ་སྣང་བྱེད་མཁན་ཞེ་དྲག་ཡོད་མ་རེད། བྱས་ཙང་འདི་འདྲའི་བྱས་བྱས་ཨ་ནི་ད་ལྟ་གདངས་རུ་དེ་རྐང་འདི་དེ་སྔས་མ་ད་ལྟ་ང་ཚོའི་ལ་པ་ནོར་བུ་ཚེ་རིང་ལགས་ཞུ་མཁན་ཅིག་ཡོད། ཁོ་རང་འདི་འདྲའི་ཐོག་ལ་ཡ་གདངས་འདི་འདི་འདྲས་ཅིག་ཡོད་པའི་གཞས་ཅིག་འདུག། འདི་མཉམ་དུ་ད་ལྟ་ཚིག་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཚིག་འདི་འདྲས་ཅིག་ནང་ནས་ཨ་ནི་ང་ཚོས་ཚུར་ལེན། ཨ་ནི་ག་ལེ་ག་ལེ་ངས་གཞས་བཏང་སྟངས་ཅིག་དང་རི་དམ་དང་འདི་ཚོ་བརྗེ་པོ་བརྒྱབ་བྱས་འདི་བྱེད་དུས་ཙམ་པ་ཨ་ནི་ཁོ་ག་རེ་ཟེར་དགོས་རེད། ད་ལོ་གཞོན་པ་ཡི་རེད། ལོ་རྒན་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག། འདིའི་སྐབས་དེ་རྒྱ་གར་རླུང་འཕྲིན་ལས་ཁུངས་ཅིག་ཡོད་རེད། དེ་ཞོགས་ཀས་ད་ག་དུས་ནས་ཞོགས་ལྟར་རེ་བཟོ་འདྲ་ཅིག་རེད། གཞས་འདི་བཏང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 ་བྱས་བྱས་ཨ་ནི་དེ་ཚང་མས་གོ་བྱས་ཨ་ནི་ཁོ་མི་ཚང་མས་དགའ་པོ་ཞེ་པོ་བྱས། ལོ་མང་པོ་ཞིག་རིག་འཛིན་དབང་མོ་ད་ཆགས་སྟངས་རུ་དེ་འདྲ་ཞིག། སྤྱིར་གླུ་གཞས་དེ་ནི་སྐབས་དེའི་ཚེ་དེའི་དུས་ཀྱི་བོད་པའི་དཔེ་གསར་ཅན་གྱི་གླུ་གཞས་ཐོག་མའི་གྲས་ཤིག་ཡིན་པ་དང་། ཐུབ་བསྟན་བསམ་གྲུབ་ལགས་ཀྱིས་གླུ་གཞས་དེ་ཐོག་མར་ཆེད་སྒྲིག་གནང་བའི་རྗེས། བཞུགས་སྒར་ཁུལ་དུ་ཁག་ཅིག་གིས་བོད་ཀྱི་རིག་གཞུང་གཅེས་འཛིན་གནང་མཁན་གྱི་ཟློས་གར་ཚོགས་པའི་འགན་འཛིན་གྱིས་གླུ་གཞས་དེ་འདྲ་ཞིག་ཆེད་སྒྲིག་གནང་བར་སྐྱོན་བརྗོད་གནང་མཁན་ཡང་བྱུང་མྱོང་ཡོད་པ་རེད། རིག་འཛིན་དབང་མོ་བཏང་ཚར་སྐབས་ལ་ཡ་འདི་འདྲས་ཅིག་བྱུང་བ་རེད། དཔེར་ན་མེག་ལོར་གྷན་ཇི་ལ་ཆ་བཞག་པ་ཡིན་ན། མེག་ལོར་གྷན་ཇི་ལ་ཡ་ཡིག་རྒྱུགས་སྦྱང་མཁན་མང་པོ་བྱུང་བ་རེད། ཟློས་གར་ནང་ཟློས་གར་རྒན་འདི་གང་བོད་ཀྱི་རིག་གཞུང་གཅེས་སྐྱོང་གཅེས་འཛིན་བྱེད་མཁན་ཅིག་རེད། ཟློས་གར་ནང་གི་ཅིག་འགོ་འཛིན་གྱི་བྱས་འདི་འདྲས་འདི་བྱེད་ཀྱི་དེ་ནི་ཁྱོན་འགྲིག་གི་ཡོད་མ་རེད་བྱས་བྱས་འདི་འདྲས་སྦྱང་མཁན་ཡི་གེ་སྦྱང་མཁན་དེ་འདྲས་བྱུང་བ་རེད། ཟློས་གར་ཚོགས་མི་དེ་མར་ཕྱིན་ཡི་གེ་འདི་གས་བཀོག་འདི་འདྲས་གནས་ཚུལ་བྱས་བྱུང་བ་རེད། སྤྱིར་བཏང་གི་རྒན་ལགས་ལྟ་བུ་ཞིག་གཞས་ལ་ཐུགས་སེམས་སྤྲོ་བ་འཕེལ་ཏེ་ག་འདྲས་སེ་ཅིག་བྱུང་བ་རེད། ང་ཆུང་དུས་ནས་ངའི་ཨ་མ་ལགས་གཞས་ཡག་པོ་ཡོད་རེད། དེ་འདྲས་ཅིག་མི་འགྲོ་གཞས་ལ་དགའ་པོ་བྱས་གཞས་ག་རེ་ཡིན་ནའི་ལམ་སང་ཤེས་མཁན་ཅིག་རེད། ང་ཆུང་དུས་ནས་ང་ཟློས་གར་ནང་ཚུད་ཡ་དེ་རྐང་འདི་བྱས་ཤག་རྒྱ་གར་གྱི་གཞས་མི་སྐད་གྲགས་ཆེན་པོ་ཅིག་ས་རེ་ཇ་ཧང་སེ་ཨ་ཆ་ཧིན་དུ་སྟན་ཧ་མ་ར་ཟེར་ཆོག་རེད། འདི་ཆུང་དུས་ནས་ཤེས་ཀྱི་ཡོད། འདི་འདྲའི་རིགས་ཅིག་དེ་ཟློས་གར་ནང་ལ་ཡ་ལོ་ཆུང་བུ་བུ་མོ་འདི་འདྲ་སྒུག་གི་འདུག་ཟེར་གྱི་འདི་གཟིགས་རྟོག་གནང་དུས་ངས་འདི་བཏང་བ་འདི་གསན། ཁོ་སྤུ་གུ་འདི་སྐད་ཡག་པོ་ཞིག་འདུག་ཁོ་ཕན་ཐོགས་ས་རེད་བྱས་བཅུག་བཅུག་འདྲ། དེ་འདྲའི་རིགས་ཅིག་ཅིག་སླེབས། ཨ་ནི་དེ་ནས་འདིའི་རྗེས་ལ་ཡ་ད་ཅིག་རྒྱ་གར་གཞས་རེད། དབྱིན་ཇིའི་གཞས་རེད། བོད་གཞས་ད་ཨ་ཅང་ཅང་ཚང་མ་བཏང་ཐུབ་མཁན་ཅིག་ལམ་སང་གཅིག་གཉིས་གོ་བ་ཡིན་ན་ལམ་སང་དེ་སེམས་འཇགས་མཁན་ཅིག་གཞི་རྩའི་སྐུ་ཞབས་ཐུབ་བསྟན་བསམ་གྲུབ་ལགས་ནས་སྐུ་ཚེ་ཧྲིལ་པོ་བོད་མིའི་ཆབ་སྲིད་དང་འབྲེལ་བའི་ཕྱག་ལས་གནང་ཡོད་པའི་ཁྲོད། 80གྲངས་ནང་ཁེ་ན་ཌར་གནས་སྤོས་གནང་བའི་རྗེས། ཁེ་ན་ཌར་བོད་དོན་རྒྱབ་སྐྱོར་ཚོགས་པ་དང་། གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཙམ་མ་ཟད། བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་དྲ་རྒྱ་དབུ་འཛུགས་དང་། རྒྱ་རིགས་དང་འབྲེལ་བ་བྱ་རྒྱུའི་ལས་གཞི་འབྲེལ་བ་ཞེས་གསར་དུ་བཙུགས། དེ་བཞིན་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་སོགས་ཀྱི་ཐུགས་འགན་བཞེས་མྱོང་ཡོད་པ་རེད། འོན་ཀྱང་ཁོང་གིས་གསུངས་དོན་ལྟར་ན། ཁོང་ག་པར་ཕེབས་པ་ཡིན་ནའི་ཆབ་སྲིད་ཀྱི་ལས་དོན་ལས་ལྷག་པའི་བོད་མི་མང་ཆེ་བས་ཁོང་གི་གླུ་གཞས་དེར་ཐུགས་སྣང་ཆེ་བ་གནང་གི་ཡོད་པ་རེད་འདུག་ང་ག་པར་ཕྱིན་པ་ཡིན་ནའི་ངས་ལས་ཀ་ག་རེ་བྱས་པ་འདི་གས་དེ་དོ་སྣང་ཟེར་མཁན་ཡོད་མ་རེད། མང་ཆེ་གཞས་དེ་རེད། ང་ག་པར་ཕྱིན་པ་ཡིན་ནའི་གཞས་དེ་བཏང་ཡ་དེ་ངས་སྐུ་ཚབ་དོན་གཅོད་ཡིན་ནའི་ད་ག་རེ་ག་རེ་བྱས་པ་ཡིན་ནའི་ཅིག་བོད་དོན་ཐོག་ལ་འཐབ་རྩོད་པ་ཡིན་ནའི་འདྲ་མང་ཆེ་གིས་ཨོ་ཐུབ་བསྟན་གཞས་དེ་ཡག་པོ་ཡོད་རེད་ཟེར་དེ་འདྲས་རེད་ཅེས། ལགས་སེ། རྒན་ལགས་ཡང་རིག་འཛིན་དབང་མོ་མིན་པ་ཡང་གཞས་གཞན་པ་དེ་འདྲས་འདུག་ཟེར་ནས་རྒན་ལགས་ཀྱིས་དེ་འདྲས་ཞུ་ཡ་བྱུང་ཡོད་ན། ད་གཞས་རབས་འདི་འདྲས་ཅིག་ད་ང་རང་ཚོ་བོད་པའི་གཞས་འདི་འདྲས་ལ་ཡང་ཏིས་ཙི་རི་དམ་བརྗེ་པོ་རྒྱབ་བྱས་བཏང་པ་འདི་འདྲས་དང་ཡང་རྒྱ་གར་གྱི་གཞས་འགའ་ཤས་བོད་པའི་ཚིག་ནང་ཚུར་བསྒྱུར་བྱས་བཏང་པ་འདི་འདྲས་འདི་འདྲས་བྱུང་ཡོད་རེད། འདི་འདྲས་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་མ་གཏོགས། འདིའི་སྐབས་དེ་ངས་བཏང་པའི་སྐབས་ལ་ཡ་ང་རང་ཚོ་བོད་པའི་ནང་ལ་ཡ་གཞས་འདི་འདྲའི་དཔེ་གསར་པ་འདི་འདྲ་བཏང་མཁན་ག་གེ་ཡོད་མ་རེད། ད་ཕྱིས་སུ་ད་མང་པོ་མང་པོ་ཆགས་འདུག་ཨ། ཞེ་དྲག་ཡག་པོ་འདུག་ཨ། གཞས་འདི་དུས་འདི་འདྲས་རེད་ཅིག་རེད། བྱས་ཙང་ངས་འདིའི་སྐབས་ལ་ཡ་ག་རེ་ཟེར་དགོས་རེད། གཞས་དཔེ་གསར་པ་ཅིག་འདི་བྱེད་ཡ་འདི་ངའི་ཀུན་སློང་ཁོ་གཞས་འདི་འདྲས་ཅིག་དཔེ་གསར་པ་ཅིག་བཟོས་ཐུབ་ན་ཡང་དུས་ཚོད་དུས་ཚོད་ཀྱི་གཞོན་ནུ་ཚོ་ལ་ཡང་གཞས་ཀྱི་ཅིག་དགོས་རེད་པ། Music culture ཟེར་ཅིག་རེད་པ། མ་གཏོགས་ཁོ་རྙིང་པ་ཁོ་ཉར་ཡ་དེ་ཚོ་གལ་ཆེན་པོ་རེད། ཡིན་དེ་ཡིན། ཡིན་ནའི་ཁོ་ག་རེ་ཟེར་དུས་ཐོག་དུས་ཐོག་ལ་ཡ་ཅིག་ཡང་དོ་སྣང་བྱེད་ཡ་ལ་ཅིག་བཟོ་དགོས་ཀྱི་འདུག་བྱས་ཙང་ངས་བཟོ་ཡ་རེད་པ་འདི་འདྲས་རེད་ཅིག་རེད། ཨ་ནི་ད་ཁོ་ལོ་མང་པོ་ཞེ་པོ་ཅིག་ད་40 50ཅིག་ཡིན་པ་ཡོད་ད། དེ་འདྲས་རེ་བཏང་བྱས་ད་ལྟ་བས་འདི་འདྲས་བསྡད་འདུག་ཨ། ཨ་ནི་རྒན་ལགས་ད་ད་ལྟའི་ཆ་ལ་ཅིག་ད་དུང་པའི་གཞོན་སྐྱེས་རེད། ད་མི་རབས་བར་མ་རེད། རྒན་པ་རེད། ཚང་མས་ཀྱི་རྒན་ལགས་ཀྱིས་བཏང་བའི་གཞས་དེ་ལ་ཅིག་ཚང་མས་ཀྱི་དགའ་པོ་བྱེད་ཡོང་འདུག་ག་སོ། རྒན་ལགས་ད་ད་ལྟའི་གནས་བབ་ལ་ཡང་ཅིག་ཚོར་སྣང་ག་འདྲས་འདྲ་ཞིག་འདུག་ན་འདི་དེ་ལ། ད་འདི་མི་འདི་རེད། ག་རེ་ཟེར་དགོས་རེད། འདི་ཙམ་ད་མིས་དགའ་པོ་བྱས་པ་ཙམ་མ་རེད་ད། ག་ས་ག་ལ་ཡ་གཞས་འདི་ཀ་བར་སོང་ཟེར་བྱས་གཞས་འདི་འདི་བྱེད་མཁན་མང་པོ་བྱུང་སོང་ཨ། ད་དེའི་ནང་ནས་ད་ང་ཡ་འབྲེལ་བ་བྱེད་མཁན་རེད་པ་འདི་ནེ་པ་ལི་གི་ཅིག་འདུག་ར་ཇུ་ས་ག་རེ་ཟེར་གཞས་བཏང་མཁན་ཅིག་ཁོ་རང་གིས་ང་ཉི་མ་ཅིག་ཁ་པར་སླེབས་བྱས་ཁོ་རང་འདི་འདྲས་ཅིག་ཊེབ་ཅིག་བཟོ་གི་ཡོད། ཨ་ནི་རིག་འཛིན་དབང་པོ་བཏང་འགྲིག་གི་རེད་ཟེར་བྱས། ངས་ད་འགྲིག་ད་འགྲིག་ཟེར། མ་གཏོགས་གཞས་མང་པོ་ཞེ་པོ་ཅིག་བཏང་ཤག་ད་དེ་མི་ག་རེ་ཟེར་གདངས་འདི་སྙན་པོ་རེད་པ་ཅིག་མེད་འགྲོ། ཁོང་གི་གཉན་འཕྲང་ཅན་གྱི་དུས་ཚོད་དེའི་སྐབས། བོད་པའི་གཞས་པ་རྣམས་ནས་རང་ཉིད་ཀྱི་སྒྱུ་རྩལ་གྱི་ལམ་ནས་མང་ཚོགས་ཀྱི་ཁྲོད་འཐབ་རྩོད་ཀྱི་ཐད་སེམས་འགུལ་སྤེལ་དགོས་པའི་རེ་སྐུལ་གནང་གི་འདུག་ད་གཞས་པ་གསར་པ་ད་ཡིན་དེ་ཡིན་ཡག་ཐག་ཆོད་འདུག་ད་ང་རས་གོ་བ་འདི་གས་དངོས་གནས་ཡག་པོ་འདུག་ད་ཡིན་ནའི་གཞས་འདིའི་ཐོག་ནས་ཅིག་ང་རང་ཚོའི་སྤྱི་ཚོགས་ནང་ད་ལྟ་ང་ཚོ་དུས་ཚོད་གཉན་འཕྲང་ཅིག་རེད་པ། དེ་འདྲས་ཀྱི་སྐབས་ལ་ཡ་ཅིག་བོད་ཀྱི་འཐབ་རྩོད་ཟེར་མི་འདུག་དྲན་གླུ་རུབ་དང་དེ་འདྲས་ཅིག་གཞས་ཀྱི་ཐོག་ནས་ད་འཛམ་བུ་གླིང་ག་པར་བལྟས་པ་ཡིན་ནའི་གཞས་འདི་ལ་ཡ་ཤུགས་ཞེ་པོ་ཞིག་འདུག་ག་གཞས་དང་གཞས་ཀྱི་གདངས་རེད། ཨ་ནི་ཚིག་དེ་འདྲས་ཀྱི་མི་ཕར་ཚུར་དཔེ་སེམས་འགུལ་ཐེབས་བྱས་དངོས་གནས་ཞེ་པོ་ཅིག་འདི་བྱེད་ཐུབ་འདུག་ག་འདི་ང་རང་ཚོ་དམིགས་བསལ་དོ་སྣང་བྱེད་དགོས་འདུག་ད་ཆ་ཆེན་གཅིག་དགའ་པོའི་གཞས་རེད། འདི་འདྲས་འདི་ཁོ་ད་ལས་སླ་པོ་རེད་བ། ཡིན་ནའི་དོན་དག་ཡོད་པ་ཅིག་དང་ཕ་གི་ག་རེ་ཟེར་དགོས་རེད། ཕུགས་རྒྱང་རིང་པོ་ལ་ཡང་ཕན་ཐོགས་ཡོད་པ་ཅིག་གཞས་ཚིག་ལས་སླ་པོ་གོ་བདེ་པོ་བྱས། ཨ་ནི་བཏང་དུས་གཞས་ཚིག་དང་མཉམ་དུ་སོ་སོའི་ཚོར་བ་དེ་མཉམ་དུ་དེ་གདངས་ཀྱི་ཐོག་ནས་འདི་བྱེད་ཐུབ་ན་ཏན་ཏན་ཕན་ཐོགས་ཡོད་པ་རེད། ཐུགས་རྗེ་ཆེ། ཁམས་ལ་ལྡོག་པ་མེད་ཀྱང་སེམས་ཅན་སེམས་ལ་ཅི་འབྱོར། མི་ཚོ་མང་པོའི་དཀྱིལ་ལ་ང་ཉིད་ཡིན་མདོག་མ་གནང་། མི་ཚོ་མང་པོའི་དཀྱིལ་ལ། དེ་འདྲས་ཡག་གི་མཁྱེན་ན་བུ་ལ་བཀའ་བཀྱོན་ཏེ། དེ་འདྲས་ཡག་གི་ཨ་ལ་མཁྱེན་ན།